ང་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ། བདེ་མོ་རེད་ལ། ཡ་ཡ་ཡ། དེ་ནས་ད་དེང་སང་ངི་སྐད་ཀྱི་སློབ་གྲྭ་གི་གནས་སྟངས་དེ་ག་འདྲ་འདུག་དེང་སང་ངི་སྐད་སློབ་གྲྭ་གི་གནས་སྟངས་འདི་ད་ནང་ཆེན་རྫོང་ཁ་བོ་ནས་ཆ་བཞག་ན་འདྲ། ཡུལ་ཤུལ་ཀྲུའུ་ཁ་བོ་ཆ་བཞག་ན་འདྲ། ད་ཕལ་ཆེར་སློབ་གྲྭ་ངི་སྐད་ཀྱི་རང་སྟོབས་བས་ནས་སློབ་གྲྭ་ཡག་པོ་ར་བཟོ་འདུག་དགོས་ཀྱི་དོན་དག་རེད་མི་གདའ་ཟེར་མི་འགྲོ། དེ་ས་གི་མི་གི་བལྟས་ན་ད་སློབ་གྲྭ་དེ་ཡག་རོགས། སློབ་གྲྭ་གི་སྤུས་ཚད་ཡིན་ན། སློབ་གྲྭ་གི་ཆ་རྐྱེན་ཡིན་ན། ད་སོགས་གང་ཐད་ནས་སློབ་གྲྭ་ཡག་པོ་དང་རིག་གནས་སྟེང་ནས་གཙོ་ཆེ་བ་རིག་གནས་སྟེང་ནས་ཟེར་བས་ན། ད་ནང་ཆེན་རྫོང་འཇོག་པའི་དུས་འཇོག་ཨང་དང་པོ་ཐོག་རེད་དུས། ད་སུས་བལྟས་ན་ད་ས་ཆ་ཨ་ན་ཡོད་གི། ད་སློབ་གྲྭ་ཡག་པོ་དེ་ན་ད་བཟོ་ན་ད་དེ་འདྲ་རེད་གོ་བ་ཐེབས་དེ་ལས་རེད། ད་སྐྱོན་ས་མི་ད་ལ། ཡ་ཡ། ད་སྔོན་མ་འདྲ་ཡིན་ན་ངི་སྐད་དེ་ས་སྟོང་མ་རེད། རེད་རེད། དེ་ནས་ངི་སྐད་ལོ་རྒྱུས་ཀྱི་སྟེང་ན་སློབ་གྲྭ་ཡོད་མ་རེད། དེ་ཡིན་དུས་ད་དེང་སང་སློབ་གྲྭ་དེ་ཚུགས་ད་ཕལ་ཆེར་ལོ་10་ཙམ་རེད་འགྲོ་རེད་རོ། དེ་ཡིན་དུས་དེང་སང་ད་ངི་སྐད་ཀྱི་སློབ་གྲྭ་གི་ཁྱིམ་བདག་ངི་སྐད་ཀྱི་ཡུལ་མི་ཚོ་གི་ད་དེ་ལ་ཚོར་སྣང་འདྲ་བོ་ཕན་ཐོགས་འདྲ་བོ་ད་ག་འདྲ་འདུག་བསམ་འདུག་ད་དེ་ལོ་འགྲོ་ཆ་བཞག་ན་སློབ་གྲྭ་ཨ་ན་འུ་ཛོ་ལི་གི་ས་སྟོང་པ་རེད། ད་ཁང་བ་ལ་ཆེན་ཡོང་སྒོ་ཁང་བ་ར་འོ་ཇི་ཚ་བ་མ་དེ་མཁན་རིན་པོ་ཆེ་གི་ཁང་བ་བརྒྱབ། སློབ་གྲྭ་བརྒྱབ། དེ་སློབ་གྲྭ་བརྒྱབ་ནས་ལོ་10་རེ་ཚར་རེད། ད་རེད་འགྲོ་ལེ། ད་མ་ལ་གོ་བ་ངོ་མ་དེ་ལོ་འགྲོ་ཆ་བཞག་ན་ད་ཨ་རི་སིན་ཆུ་ད་སྐྱོབ་ར་གོང་ཧེ་རི་རེ་ལ་སློབ་གྲྭ་ཡོད་ཐོག་སི་གོ་རུ། སློབ་གྲྭ་ཨ་རི་སྐྱོབ་ར་གི་ཉེ་ཀུ་ནི་སློབ་གྲྭ་ཉུང་དང་། སློབ་གྲྭ་རེ་རེ་ལ་སྒོར་མོ་སྟོང་ཕྲག་ཁ་གྲགས་ཚ་ལོ་རེ་བཞིན། རྫ་རེ་བཞིན་དུ་མང་ཆུ་ར་དེ་བཞིན། ད་དོ་རོགས་ཟིན་དུ་སློབ་གྲྭ་ཉུང་དུ་དེ་ཡོད་ལམ་ལ་ཆེན་དེ་ནི་ས་ཆ་ཆེན་ཨ་ནི་སར་རླངས་འཁོར་འཕྲུལ་རྟ་ལ་ཆེན་འགྲོ་ས་ནང་དེ་དེ་མེ་ལི་གི་ཆེད་དུ་ཟེར་དུས་ས་ཆ་ཐག་རིང་དེ་སྙིང་ཆུ་ཚོ་ཆུ་ཆེན་པོ་ལ་རེད། དེ་གི་དབྱར་ཁ་རེད་ན་འགྲོ་ལམ་འདུག་ལམ་འགག་འགྲོ་ལ་རེད། དེ་ཆེད་དུ་ཟེར་དུས་ལ་ཆེན་སློབ་གྲྭ་ལ་ད་ཡོད་གི་ད་བསམ་ནས་གི་མོས་པ་ལ་མ་དེ་ཏོག་ཟེར་དུས་སློབ་གྲྭ་ཡོད་ལ་མ་ད་རྒྱལ་ཁབ་གི་ཁྲིམས་ཕིང་དུས་མི་གེ་ནི་ཁྲིད་ས་སོ་བའི་ད་དངུལ་གཞན་དོག་ནི་དཔལ་འབྱོར་གི་འགྲོ་སོང་གཏོང་དོན་ནི་བཞག་འདུག་ནི་མི་གེ་ཨ་ཉོ་ལ་རིག་གནས་ཨ་ལ་བ་ཅིག་ཟེར་རྒྱུ་ཡོད་ས་ནི་གོ་བ་ལ་མ་རེད་ལ། དེ་ད་རང་འགྲོ་ཆ་བཞག་ན་ད་ངི་གེ་ཨ་ཉོ་དེ་ཨ་ཉོ་རྒྱ་གྲགས་ཚ་དེ་ཕ་རྒྱ་ཧོལ་ལྔ་ཐོབ་ད་གེ་ལ་གྲུབ་འབྲས་འོས་ཚུགས། ད་ར་ཨ་ན་འོས་ལི་ལ་དེ་འོས་ཚུགས་ཏོག་སྲིད་དུས་ད་སློབ་གྲྭ་དེ་རེད་ད་གཙོ་ཆེ་སློབ་གྲྭ་རེད་ད་ད་ངོ་མ་ཨ་རེ་རྒྱུན་སྲིང་གི་ད་ཨ་རེ་བཏང་ན་ཤོག་སོང་གི་ད་བསམ་ནས་དེ་གོ་བ་དེ་ངོ་མ་ཡག་པོ་མཐོང་ད་ལ། ཡ་ཡ་ཡ། དེ་དཔེ་ཡག་པོ་རེད། ད་ང་གི་སྔོན་མ་དེ་ནས་དེ་སློབ་གསོ་གི་དང་སློབ་སྦྱོང་གི་དེ་འདྲའི་ཁོར་ཡུག་མེད་པ་རེད། ཆ་རྐྱེན་གོ་སྐབས་མེད་པ་རེད། རེད་དུས་ལ་ཐོག་རེད་ད། དེ་གི་ས་ཆ་གཅིག་ལ་དེ་ནས་མི་མང་ཚོ་གི་སེམས་ཚོར་ལ་དེ་འདྲའི་འགྱུར་བ་ཤུགས་ཆེན་པོ་ཅིག་སླེབས། དེ་ནས་ང་གི་ས་ཆ་ཁུག་ཀྱོག་གཅིག་ནས་ད་ཁྱེད་སློབ་གྲྭ་ཆེ་ས་ལ་ད་ལྟ་ད་ཕྲུ་གུ་130་ཙམ་ལས་རྫོགས་ད་དེ་འདྲའི་འགྲོ་ཐུབ། ད་དེ་དཔེ་ཡག་པོ་རེད་ཤག་དེ་ཡིན་དུས་ད་མ་འོངས་པ་ཁྱོས་བལྟས་ན་ད་སློབ་གྲྭ་དེ་ལ་ག་འདྲ་ཡོང་ས་ད་བསམ་ནས་གི་བསམ་བློ་ག་འདྲ་འདུག་ད་ཁྱོད་འདི་ན་རྒྱུན་དུ་བསྡད་བསྡད་ལེ་རེད། དེ་ནས་ང་རང་ཚོ་གི་འདི་ཡུལ་ཚོ་གི་འགོ་ཁྲིད་རེད། དེ་ནས་ཨ་ན་སློབ་གྲྭ་ལ་ད་དང་པོ་ནས་ས་ཆ་དེ་ཚོ་ཁྱེད་རང་ཚོ་གི་རན་མ་དགོས་ས་ནས་དེ་ས་ཆ་དེ་སྤྲད་རེད། དེ་ནས་ཡང་དུ་ཡང་དུ་ད་སློབ་གྲྭ་དེ་ལ་ཁྱེད་རང་ཚོ་འགོ་ཁྲིད་ཡིན་པ་གི་ཆ་ནས་དེ་ནས་རྒྱབ་སྐྱོར་དང་དེ་ནས་དེ་ལ་ལྷག་བསམ་རྣམ་དག་ད་མང་པོ་བྱས་ཡོད་རེད། དེ་འདི་ཅིག་མ་འོངས་པ་སློབ་གྲྭ་འདི་ལ་བལྟས་ན་རེ་བ་དང་མདུན་ལམ་ད་ག་འདྲ་འདུག་བསམ་ཡོད། ད་མ་འོངས་པ་རེད་སློབ་གྲྭ་རེད། ཨ་རོ་རེད་ཇེ་ཡག་རེད་ཇེ་བཟང་རེད། དེ་དེ་གཏོང་ནི་གི་ཆེད་དུ་ད་སྔོན་འགྲོ་ཆ་བཞག་ན་མཁན་རིན་པོ་ཆེ་གི་ད་ཁང་བ་རྒྱག་རྒྱུ་རེད། ད་མི་ལོ་10་གི་ཚུན་ཕན་ཆོད་དེ་ལ་ད་ཤེས་དགོས་ལ་མ་ཤེས་དགོས་ན་ལ་ཆེན་ཤེས་མི་ཤེས་ལིག་ད་འདྲ། ད་ཐོག་འགན་རྒྱ་ཆེན་པོ་གནང་དེ་ནི་ད་རོགས་ཟེར་དེ་ནི་དེ་ཟེར་དེ་ལིག་གི་འབྲས་བུ་དེ་ད་ཆི་རེད་ཟེར་ད་ཆི་རེད་ཟེར་མི་ད་སུ་ཡ་ཚུ་དོག་རིག་དོ་ལ་རིག་དེ་ད་རང་ཟེར་དུས་ཁྱེད་ཀ་ད་མགོ་ནས་གཞུག་ལ་ཁོ་གཟིགས་པ་བདག་རྐྱེན་དེ་ཞུ་དགོས་ལ་མ་རེད་དེ་གཟིགས་པ་བདག་རྐྱེན་གནང་ཐུབ་ཐབས་དེ་ད་དེ་སྔའི་ཕོ་མ་སོང་ན་སློབ་ཁང་ན་རྒྱབ་ནས་ཕོ་མ་སོང་ན་བཟུང་ཐུབ་དོག་རིག་ནི་རེད། དེ་ད་རུང་ཆ་བཞག་ན་དེ་བཟུང་མ་ཐུབ་ན་དེ་གཟིགས་པ་བདག་རྐྱེན་དེ་ན་སྐྱོང་དེ་ལས་དེ་ཁྱེད་རང་སྒྱུ་ལུས་ཡིན་ནའང་ན་དེ་སེམས་དེ་ན་བཟུང་དེ་ལས་འགྲོ་རྒྱུ་མཚན་དུ་རོགས་ཟེར་ནས་དེ་སྔ་ཡང་གཟིགས་ལས་ད་རུང་ང་དེ་མུ་མཐུད་དུ་གཟིགས། དེ་ནས་མང་ཚོགས་ཁ་ད་ཤུགས་ཇེ་ཆེ་ཇེ་བཟང་གཏོང་འདུག་ནི། དེ་བསམ་བློ་ཇེ་ཡག་ཡག་འོང་རྒྱུ་རེད། སློབ་གྲྭ་ལ་རིག་གནས་སློབ། རིག་གནས་ཀྱི་གོ་ཆོད་རྫས་དེ་མ་བསྡད་ནི་ད་ད་འདྲ་རེད་ནི་མ་བཟང་ས་ད་ལས། དེ་ཏོག་ཟེར་དུས་སུ་ཡིན་ན་མི་མང་གི་སེམས་ཤུགས་ཇེ་ཆེ་ལ་འགྲོ། དེ་ནས་རི་ས་གནས་ཀྱི་བདག་པོ་རེད། དེ་རུ་ཆེན་གསུམ་གྱི་མི་རེད། དེ་གའི་ཁ་མདོར་ན་ད་ཇེ་ཡག་ཇེ་བཟང་གཏོང་གི་ད། དེ་སློབ་གྲྭ་དེ་ཡག་པོ་རེད་གི་ད་བསམ་ནས་ཀྱི་གོ་བ་དེ་ཁ་ཞེ་གཉིས་སུ་མེད་པ་ལ་རེད་ཐོབ། དོགས་རེད་ན་དེ་ངས་མུ་མཐུད་དུ་རྒྱལ་ཁབ་ཁ་འཛུགས་སྐྲུན་བྱ་རྒྱུ་རེད། དེ་ནས་མཁན་རིན་པོ་ཆེ་ཁ་གཟིགས་ཐོབ་པའི་དུས་མུ་མཐུད་དུ་གི་རེད་ཇེ་ཡག་ཇེ་བཟང་རེད་རེད་ད། སློབ་གཙོ་རྣམ་པ་ཁ་འགན་རྒྱ་ཆེན་པོ་རེད་ཁོར། དོགས་རེད་དོགས་རེད་ཙག། ད་ལྟ་བཟང་ཧོང་ལ་འཛོམས་ནས་འགྲོ་འཛོམས་ན་ད་རེད་ཇེ་ཡག་ཇེ་བཟང་དུ་དེ་སྔ་ཡང་སོང་དུས་དེ་ད་རུང་ང་འགྲོ་ལེ་རེད་བསམ་ནས་གི་ད་འདྲ་རེ་བ་ཟེར་ན་རེ་བ། འཆར་གཞི་ཟེར་ན་འཆར་གཞི་ད་དོ་རོགས་རེད། ཡ་ཡ། དེ་ནས་ཨ་ན་ད་ལྟ་ངེད་ཀྱི་དགེ་རྒན་རྣམ་པ་རེད། ལས་བྱེད་རྣམ་པ་རེད། ད་དེ་འདྲ་གི་ང་རང་ཚོ་གི་སློབ་གྲྭ་གི་ནང་ན་ཚེ་སློབ་གསོ་རེད། དེ་ནས་ཅིག་སྒྲིག་གཞི་རེད། དེ་ནས་ཅིག་ཨ་ཉོག་གི་གཙང་སྦྲ་འཕྲོད་བསྟེན་རེད། དེ་འདྲ་གི་སྐོར་ནས་ད་ལྟ་གནས་སྟངས་འདྲ་བོ་ག་འདྲ་རེད་འདུག། དེ་ནས་ད་ཁྱོད་ད་ཅན་དུ་ལུང་པ་དེ་ན་བསྡད་བསྡད་པ་རེད། ལྷག་པར་དུ་ས་གནས་འདི་གི་མི་རེད། དེ་ལྷག་པར་དུ་ས་གནས་ང་རང་ཚོ་གི་འགོ་ཁྲིད་རེད། དེ་འདི་ད་སློབ་གྲྭ་དེ་གི་ད་རྒྱུས་ཅིག་དགོས་ན་ཕལ་ཆེར་ད་སློབ་གྲྭ་གི་ར་བ་འདི་མ་ཡིན་པ་ན་ནི་ད་རྒྱུས་ཆེ་ཤོས་ཁྱོད་ཡིན་རྒྱུ་རེད་ར་བ། རེད་རེད། སྒོ་ནས་བཞུགས་ནས་རེད་ར་བ། ད་ང་ངས་དང་པོ་ན་སློབ་གྲྭ་གཏན་ནས་མེད་པ་ས་ཆ་སྟོང་པ་ཡིན། ང་ཐེངས་དང་པོ་སླེབས་མི་འདུག། དེ་ནས་ད་སློབ་གྲྭ་ཐམས་ཅད་ཅིག་སྤུ་གུ་ཐམས་ཅད་རུག་རུག་ཞིག་ངས་སྐད་ཡག་མ་སོང་དུས་དེ་དུས་ནས་ཁྱོད་ཀྱི་འགོ་གཙོ་བོ་རེད་ར་བ། དེ་ནས་ད་ལྟ་མ་རེད་བར་དུ་ལ་དེ་སློབ་གྲྭ་དེ་ལ་དཔེ་ཁྱོད་ཀྱི་སེམས་ཁུར་བྱས་ཡོད་རེད། ཁྱོད་ལ་རྒྱུས་ལོན་ཡོད་རེད། ད་ཆ་དང་ཉམས་མྱོང་ད་ད་ཁྱོད་སྲི་ཞུ་ཡིན་རྒྱུ་རེད་ར་བ། དེ་འདི་ཁོང་རྣམ་པ་གིས་ག་འདྲ་ཅིག་ཆགས་ཀྱི་འདུག། ད་ང་སློབ་གྲྭ་གི་ཆ་རྒྱུས་ཉམས་སོང་འགྲོ་ཆ་བཞག་ཤ་ང་འདུག་ས་ཨ་ན་རེད། སྟོན་ཚིག་ཨ་ན་རེད། དགུན་ཚིག་ཨ་ན་རེད། དེ་ཏོག་རེད་དུས་ད་སློབ་གྲྭ་གི་ཆ་རྒྱུས་དགེ་རྒན་རེ་རེ་བཞིན་དུ་གི་སློབ་སྦྱོང་ཟེར་ལོག་གི་གནས་ཚུལ། དེ་ཕྲ་ཞིང་ཞིབ་པ་རེད། དངོས་པོ་ཤེས་ལ་རེད། ལོ་10་གི་ད་དེ་སྔའི་ལོ་10་ཙམ་རེད། ད་དེ་ལ་དགེ་རྒན་ཡང་མང་དུ་ཐོས་པ་བརྗེ་ལེན་ཟེར་ལེ། དེ་ཏོག་ཟེར་དུས་ད་དེ་གའི་ལ་མི་རེ་རེ་གི་རྒྱུ་མཚན་ཤེས་ལ་རེད། དུད་ཚང་རེ་རེ་གི་རྒྱུ་མཚན་ཤེས་ལ་རེད། དེ་ཏོག་ཟེར་དུས་མདོར་ན་སུ་བས་ན་དེ་ནི་ད་མི་མང་གི་ད་ཁྱིམ་བདག་ཐམས་ཅད་འགྲོ་བས་ན་ད་གོ་བ་དེ་ཆེན་པོ་རེད། ད་སློབ་གསོ་ལ་སློབ་གསོ་གནད་ཆེ་ཙམ་བིན་རེད། བསམ་ནས་ཀྱི་གོ་བ་ཆེན་པོ་རེད། འུ་ད་ཟེར་ཁ་རེད། དོ་རོགས་གོ་བ་དེ་འོད་ཀྱི་རྩ་བ་བས་དུས་ད་ཨ་ཉོ་ལོ་5་རེ་ཚ་རེད་དུས་ཞོག་གི་ད་ཨ་ཉོ་ལོ་5་རེ་ཚ་རེད་དུས་ཞོག་དུས་ད་གཅིན་སྐྱག་ཐམས་ཅད་དོར་བ་ལ་ཤོག་ཤོག་དུས་དེ་དགེ་རྒན་རྣམ་པ་གི་སྤྲོ་སི་ས་དོ་རོགས་ཟིན་འདུག་ནི་ང་གི་བུ་རྒྱལ་ལ་ད་གཅིན་སྐྱག་དུ་ས་རེད་སྡོད་ཁང་སྐབས་ལས་ཁྱེར་རེ་ཚུགས་དེ་ཨ་ཉོ་མང་དུ་ཐོས་པ་ད་རེ་ཚོ་ལ་རེད། དེ་ཚ་འོས་དུས་དེ་ལ་ད་གཅིན་སྐྱག་དེ་ལག་ལེན་གཏོད་དགོས་ནི་དེ་མི་ཡ་བཟང་འདྲ་གི་གཏོད་དགོས་ནི་རེད། ཏོག་ཟེར་དུས་དགེ་རྒན་རྣམ་པ་ལ་སྐུ་ཚ་འོ་བརྒྱན་དེ་གང་ཡིན་རྩ་མི་ད་ག་ངོ་མ་ཆེ་རོགས། ཕལ་ཆེར་རྒྱ་ཧོ་གི་སློབ་གྲྭ་འགྲོ་ཡིན་ན་དེ་འཚོགས་ལི་དུས་ལ་འཚོགས་འགྲོ་ལེ་རེད། གྲོལ་ལི་དུས་ལ་གྲོལ་འགྲོ་རེད། རང་རང་ཁྱིམ་ནང་འགྲོ་འགྲོ་ལེ་རེད། ཨ་ནི་ཁོ་ན་ཉིན་མཚན་མེད་ལ་ད་དེ་ལྟ་སོང་དེ་གོ་གོས་ལྷང་སྤྲོད་གི་ད་གཅིན་སྐྱག་ས་གི་ད་དོ་རོགས་ཟིན་འདུག་གོ། ད་དེ་ཏོག་ཟེར་དུས་ཁ་སང་ཞིག་སྐྱོབ་ར་གོང་ནས་གི་སློབ་གྲྭ་འཕང་བ་ལེ་རེད། སློབ་གྲྭ་འཕང་དུས་ད་བཙལ་བཏང་དུས་ཡི་གེ་ངོ་ལ་ད་ཁོ་སྐྱོབ་ར་གོང་ནས་གི་མི་ནི་ཡ་དེ་ཚང་དེ་ནི་ཨ་ཉོག་དེ་ཤོག་རྫོགས་དུས་ཨོ་དེ་ན་ནིང་ནི་བཞག་དེ་ལ་གི་རྒྱུ་མཚན་དེ་སློབ་ལོ་ཟིན་ན་ལོ་7་རེད་འདུག་གོ་ལ་རེད། དེ་སློབ་ལོ་ཟིན་ལོ་7་རེད་དགོས་དུས་ལོ་5་6་ནས་ནི་སློབ་གྲྭ་བཞག་སོང་ཚར་དུས་དེ་ད་ལོ་གསར་པ་རུབ་རྒྱུ་ད་ངོ་མ་བས་དུས་ད་རྩ་ད་ལོ་5་རེ་རྩ་རེད་དེ་ལ་ཡ་ཡོང་འདུག་ལ་མི་ཕ་ཐུག་དེ་ད་མེད་དེ་ལས་འགྲོ་རྒྱུ་མཚན་དེ་སྔའི་ཚ་ནས་བཞག་སོང་ཚར་དུས་ད་ལོ་ཡོད་ཀྱི་ན་ནིང་ནས་བཞག་སོང་ནས་འགྲོ་ད་རྒྱུ་མཚན་དོགས་འདྲ་རེད་དུས་མང་ཚོགས་ལ་གོ་བཟའ་རེ་ཐེབས་དུས་ད་དེ་ནས་དོགས་བས་དུས་དགེ་རྒན་གྱི་སྤུས་ཚད་རེད། སློབ་གྲྭ་སྤུས་ཚད་དེ་ལ་བརྟེན་བསྡད་ན་ད་སེམས་ཤུགས་དེ་ཐོང་ད་བསམ་ནས་ཀྱི་ད་དོ་རོགས་གོ་བ་འོ་དེ་ཇེ་ཡག་ཇེ་བཟང་ཙམ་འགྲོ་ལ་མི་ད་ནི་བསམ་འགྲོ་ད་དོགས་ལ། ཡ་ཡ། དེ་ནས་ད་ཁྱོད་ག་ནས་ང་གི་གི་སློབ་གྲྭ་གི་ཁྱིམ་བདག་གི་ཚབ་དང་། དེ་ནས་རེ་ཡུལ་མི་གི་ཚབ་ཟེར་ན་ད་སློབ་གྲྭ་དེ་ལ་དགེ་རྒན་རྣམ་པ། ལས་བྱེད་རྣམ་པ། དེ་ནས་ད་སློབ་གྲྭ་ལ་རོགས་པ་བྱེད་མཁན་དེ་འདྲ་ལ་ད་དམིགས་བསལ་གྱི་ཅིག་ཁོ་རང་ཚོ་ལ་བཀའ་དྲིན་ཆེ་ཟེར་རྒྱུ་དང་ཅིག་དེ་འདྲ་ལ་ཅིག་རེ་བ་འདྲ་འབོད་སྐུལ་འདྲ་བོ་ཁྱེད་རྣམས་ཟེར་རྒྱུ་ཡོད། དེ་ད་རྒྱལ་ཁབ་རིམ་པ་གང་འགྲོ་ཆ་བཞག་ཆ་ན་ད་དེ་སྔའི་ད་ལོ་ན་སློབ་ཁང་རེ་སྔ་ཕེ་རྒྱག་གི་ལེ་རེད། དེ་མ་གཏོགས་པ་ག་ན་དེ་སྔའི་ཆེ་བ་མ་རེད། དེ་ཏོག་ཟེར་དུས་ད་རུང་མུ་མཐུད་དུ་དེ་ལ་ད་ཆ་རྐྱེན་ག་རེ་འདང་ང་མི་ད་དགེ་རྒན་སྟེང་ནས་དེ་སྔའི་འགྲོ་ཆ་བཞག་ཆ་ན་ད་མཁན་རིན་པོ་ཆེ་གི་ལས་དེ་ལས་འགྲོ་མ་གཏོགས་པ་གི་ད་རྒྱལ་ཁབ་ནས་ང་ནས་རེ་གི་དགེ་རྒན་གཉིས་གསུམ་ཚང་མ་ཕ་དེ་ན་ལ་མ་ཧྲོབ་དེ་རྒྱུ་མཚན་འགྲོ་དོག་རེད་དོ་ལེ་རེད། ད་རུང་ད་ནི་དེ་རྒྱལ་ཁབ་ཁ་ད་སློབ་ཁང་རྒྱག་ཐུབ་ཟེར་དུས་དགེ་རྒན་སྟེང་ནས་ཤུགས་ཡིན་ཐབས། དེ་ཁང་བ་མ་འདང་ས་ནས་ད་ཤུགས་ཡིན་ཐབས། དོ་ར་ར་གི་རྒྱལ་ཁབ་འགྲོ་ཆ་བཞག་ཆ་ན་དོ་ར་རེ་བ་འུ་མེད། དེ་ནས་ཆུ་སྟེང་ནས་ད་སློབ་གྲྭ་རེ་འཐུང་ཆུ་ད་མ་རྙེད་དེ་ལས་འགྲོ་ད། དྲིན་འཁོར་གི་ཕི་ནི་དྲན་འདུག་ད་ཨ་ན་ཡོད་རུ། དེ་གླ་ཆ་མང་དུ་ཐུབ་པར་ཤུགས་ཤ་ལས་འགྲོ། དེ་ཐོག་རེད་འདུག་ད་ཆུ་སྟེང་ནས་སྐབས་ལས་ད་གློག་སྟེང་ནས་སྐབས་ལས་ད། དེ་ནས་རེ་ཁ་པར་རྒྱག་ས་མིན་དེ་རེད་དུས་སྐབས་ལས་ད། ད་གའི་སྟེང་ནས་སུ་བས་ན་རྒྱལ་ཁབ་ལ་ཆ་རྐྱེན་རེ་ཆེན་རྫོང་རེ་སུ་བས་ན་ཨ་ན་ཙག་མཛེས་རོགས་རྫོ་ལི་གི་ད་འདྲ་རེ་བའོ། དེ་མཁན་རིན་པོ་ཆེ་འདྲ་ལི། དེ་ནས་ཕ་མདའ་འདུག་ཆ་བཞག་ཆ་ན་དེ་མཁན་རིན་པོ་ཆེ་གི་འཛུགས་སྐྲུན་རྒྱ་ཆེ་ས་ནས་རོགས་དོ་རོགས་སོང་ནི་རེད། དོན་ཉམས་སུ་ལེན་མི་དེ་ད་ཕ་མདའ་རེད་དེ་རེད། དེ་ཕ་མདའ་འགྲོ་ཆ་བཞག་ཆ་ན་ཉན་མི་སྲིད་མཚན་ཆ་སྲིད་དེ་རྫས་དེ་མ་བདེ་ན་ད་ཨ་ཉོ་རེ་ག་ནི་ཕ་ཤོན་ད་འགྲོ་གི་ནི་འདྲ། སྐྱེར་ཀ་འགྲོ་གི་འདྲ། སྐྱེར་ཀ་ནི་ཕ་རྒྱ་ཧོ་ལ་འགྲོ་གི་འདྲ། དེ་ཕ་མདའ་ལ་ལ་ཕ་ཞོག་ནི་ང་གའི་ཁྱིམ་བདག་ཐམས་ཅད་འགྲོ་མ་མྱོང་། དེ་ཕན་ཆོག་འགྲོ་མ་མྱོང་། ཨ་ཉོ་ཐམས་ཅད་ཕ་ང་ཤོར་དེ་ནི་ད་ཁོ་བོ་ཆེ་བའི་འུར་སེར་ཁ་རེ་མི་ཕ་ད་འདྲ་མི་ཕ་ཆ་ཡོད་མྱོང་མ། དེ་ད་རང་ཟེར་དུས་ད་དེ་མུ་མཐུད་དུ་ཁྱེད་རྣམ་གཉིས་ཀ་དེ་མཛད་རྒྱུ་རེད། ང་གའི་གི་བབ་རྒྱུ་ལ་ད་ཁོ་དགེ་རྒན་རབ་ཁྱིམ་བདག་པ་ལ་དེ་འབྲེལ་བ་ཡག་པོ་རེ་ཡོད་གི་ད། དེ་འབྲེལ་བ་ཡག་པོ་རེ་ཡོད་གི་དེ་བབ་བུ་ད། རང་རང་ཨ་ཉོ་དེ་རང་རང་གི་སློབ་གྲྭར་ཡར་གི་དེ་བབ་བུ་ད། ནམ་ནས་གི་ད་དགོངས་པ་ཞུ་རྒྱུ་འདྲ་མི་འདྲ་དེ་རྫོགས་ལོག་མི་ད། དེ་དུས་ལ་སོ་བས་ན་ང་གི་སློབ་གསོ་ཆ་ད་ས་ནས་གི་དེ་གོ་བ་དེ་མང་ཚོགས་ཁྱིམ་བདག་དེ་མཐོང་ཐུབ་གོ་ད། ཁྱེད་རྣམ་པ་གི་འོས་འགན་དེ་ནི་ཁྱེད་རྣམ་པ་གི་སྒྲུབ་ནི་སྒྲུབ་བཞིན་དུ་རེད། དེ་ལ་སོ་བས་ན་མ་སྒྲུབ་ཟེར་ན་སྒྲུབ་ད་དེ་ལ་ཡང་དག་པ་གི་ཡག་པོ་ཡང་རེད་ད། དེ་ངའི་ལ་ནང་གཉིས་པ་དེ་མི་མང་ཧོང་ནང་ནས་ད་བཙལ་འགྲོ་རེད་དོ་ལ་མ་གན་རྒྱུ་ལ་རེད་དུས་དགོངས་པ་ཞུ་རྒྱུ་རེད། དེ་ད་འདྲ་མི་འདྲ་ཨ་ཉོང་མི་ཞོག་མི་ད་དངོས་པོ་བསམ་གཏན་སློབ་གསོ་ཐུང་ད་རྩ་མེད་མེད་དེ་རྫ་རྩི་དགོངས་པ་ཞུ་རྒྱུ་མང་དེ་ལས་འགྲོ་ད་འདྲ་གནས་ཚོར་རྫ་རྩི་འུ་ཐང་ནི་རེད་དུས་དེ་དགོངས་པ་ཞུ་རྒྱུ་ཉུང་ཉུང་དགེ་རྒན་གྱི་དགོངས་པ་གནང་གནང་ན་དེ་མ་གཏོགས་པ་མི་ཞུ་རྒྱུ། དེ་ཁྱེད་རྣམ་པ་གི་གཟིགས་དུས་ཡ་ད་ད་ར་དོག་ཙིག་གཟིགས་དུས་དེ་ཆ་བཞག་ཀྱང་དོག་གཟིགས་འདུག་ལ་རེད། ནང་ཆེན་རྫོང་ནས་སེར་ལྔ་དགོན་ན་ད་ལས་ཧོང་འགྲོ་ས་དེ་ཕ་མདའ་གི་སྙེག་དགོས་ལ་རེད། སྐྱེར་ཀ་ལ་ཕར་འགྲོ་རུ་ཡ་ཕ་མདའ་གི་སྙེག་དགོས་ལ་རེད། རྒྱ་ཧོ་ལ་སེར་འགྲོ་རུ་ཡ་ཕ་མདའ་གི་སྙེག་དགོས་ལ་རེད། དེ་དོ་ར་ར་གི་ངོ་མ་ད་ཨ་རེ་སྐྱེ་བ་ཚེ་ཚེག་ལས་ཚེག་ལ་ད་ཁྱི་སྐུ་མཆེད་གཉིས་ཀྱི་དྲན་དེ་ནི་སུ་འགྲོ་རུ་མ་དགོས་ལ་ཁྱི་དེ་འདྲ་རྒྱུགས་ཤིག་ལ་མ་བསམ་གི་གོ་བ་དེ་ནི་ད།